གང་ཞིག་གཟིགས་ཤིང་གསུངས་པ་ཡི། ཕྱི་ནང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། དེ་རིང་འདིར་འདུན་སར་ཚོགས་ཤིང་འདུས་པའི་གྲྭ་ཚང་གི་མཁན་རིན་པོ་ཆེས་དབུས་པའི་ལས་སྣེ་དབུ་བཞུགས་དང་སྐྱབས་ཡུལ་དགེ་འདུན་གྱི་སྡེ། གཞན་ཡང་འབྲེལ་ཡོད་ཀྱི་སྐུ་མགྲོན་རྣམ་པ་དང་ཕེབས་མཁན་ཚང་མ་ལོག་ལ་ཡ། ཐོག་མར་ད་རེས་སྐབས་སུ་བབ་པ་རིག་གནས་སློབ་ཐོན་པའི་སློབ་ཕྲུག་ཚོའི་བསླབ་པ་མཐར་སོན་པའི་དགའ་སྟོན་དང་ཆབས་ཅིག་ཏུ། རྒྱུགས་སྤྲོད་ལེགས་པར་ཐོན་པའི་ཕྱག་འཁྱེར་བཞེས་མཁན་ཚོ་དང་། ད་ག་ནང་བཞིན་རྒྱུགས་སྤྲོད་གཞན་དག་གི་ནང་ལ་ཨང་རིམ་དང་པོ་གཉིས་པ་གསུམ་པ་བཞེས་མཁན་ཚོ་དང་། རྒྱུན་རིང་དེ་དགེ་རྒན་གྱི་ཕྱག་ལས་གནང་མཁན་ཚོ་ལ་གཟེངས་བསྟོད་ཀྱི་ཕྱག་བཞེས་ཕུལ་ཡག་གི་མཛད་སྒོ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་དང་པོ་རིག་གནས་སློབ་ཐོན་པ་ཚོ་ལ་ལོ་གྲངས་ངེས་ཅན་གཅིག་གི་བར་དུ་གོས་སྒྱུར་དང་རྟ་སྒྱུར་གྱི་བརྩོན་པ་མི་གཡོ་བའི་ཐོག་ནས་རང་རང་གི་སློབ་ཚན་ལ་ཡང་སློབ་སྦྱོང་ཚད་ལྡན་བྱས། སློབ་སྦྱོང་ཚད་ལྡན་བྱས་པ་ནང་བཞིན། སྦྱོང་འབྲས་ཀྱི་རྒྱུགས་སྤྲོད་གནས་ཚད་ཡག་པོ་ཐོན། ད་རེས་རྒྱུགས་སྤྲོད་ཐོན་པའི་བསླབ་པ་མཐར་སོན་པའི་ཕྱག་འཁྱེར་དེ་ཚོ་བཞེས་ཐུབ་པ་དེ། དལ་བ་ཐོབ་པ་དོན་དང་ལྡན་པ་བྱུང་བའི་རིམ་པ་ཞིག་རེད། ཚང་མས་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་སྤྱིར་བཏང་ཐོས་པ་བྱས་ནས་སློབ་སྦྱོང་བྱས་པའི་དགོས་པ་སྙིང་པོ་རབ་དེ། གནས་སྐབས་དང་མཐར་ཐུག་གི་མངོན་འདོད་གང་ཡང་རུང་བ་ཅིག་སྒྲུབ་ཡ་ཡིན་པ་རེད། བྱས་ཙང་དེའི་ནང་ནས་མཐར་ཐུག་གི་མངོན་འདོད་སྒྲུབ་པའི་ཡན་ལག་ལ་ཡ་རང་གིས་སློབ་སྦྱོང་བྱས་པ་བྱས་ཏེ་བཏང་ཐུབ་པ་ཡིན་ན། དེ་དོན་དག་ཆེ་བ་ཡོད་རེད། སློབ་སྦྱོང་བྱས་པ་བྱས་ཏེ་ཚེ་འདི་སྣང་གི་བྱ་བཞག་ཙམ་གྱི་ཆེད་དུ་བེད་སྤྱོད་བཏང་ཡིན་ན། ཨ་ནི་དེ་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱས་པ་དང་། ལག་ཤེས་བཟོ་ལས་ལ་སློབ་སྦྱོང་བྱས་པ་གཉིས་ཁྱད་པར་མེད་པའི་བཟོ་འདྲ་ཅིག་ཚེ་འདིའི་ལྟོ་གོས་ཙམ་གྱི་དོན་དག་ལ་སློབ་སྦྱོང་བྱས་པའི་གྲུབ་འབྲས་དེ་ཕྱིན་པ་ཡིན་ན་ཕན་ཐོགས་མེད་པ་ཅིག་རེད། དེ་ཡིན་ཙང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བློ་གྲོས་དང་ལྡན་པའི་གང་ཟག་དེ་ཚོས་རིག་གནས་ལ་སྦྱངས་པའི་ཚུལ་བཀའ་སློབ་གནང་བའི་སྐབས་ལ་ཡ། བདག་གིས་རིག་གནས་གང་ལ་སྦྱངས་སྙམ་ན། དེ་འདྲའི་བསམ་ཚུལ་བྱུང་བ་ཡིན་ན། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་བྱས་ནས། སློབ་སྦྱོང་བྱེད་པའི་གཞི་རྩ་རབ་གཙོ་བོ་གཅིག་གསུམ་བཞག་གནང་ཡོད་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་མེད་པ་ཡིན་ན། རྨོངས་དད་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་དང་། མཐོང་བ་མངོན་གྱུར་བ་ཙམ་མ་གཏོགས་པའི་ལྐོག་གྱུར་གྱི་གནས་དེ་བྱས་ཏེ་འཇིག་མི་ཐུབ་པའི་ཉེན་ཁ་ཡོད་པ་ཡིན་ཙང་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་པོ་བཞག་གནང་བ་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ལ་བརྟེན་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་། དེ་གཏན་གྱི་འདུན་མ་སྒྲུབ་ཡག་གི་ཉམས་ལེན་ལ་ཕྱིར་མ་ཕྱིན་པ་ཡིན་ན། ཨ་ནི་ཐོས་རྐྱང་ཙམ་དུ་སོང་ནས་ཕན་ཐོགས་མེད་པ་རེད། ཐོས་བྱུང་གི་ཤེས་རབ་དེ་ བསམ་བྱུང་དང་སྒོམ་བྱུང་གི་ཤེས་རབ་སྐྱེ་བའི་རྒྱུ་ལ་མ་ཕྱིན་པ་ཡིན་ན། ནི་ད་ག་ཅིག་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་བཟོ་འདྲ་ཆགས་འགྲོ། དེང་རབས་ཀྱི་སློབ་སྦྱོང་བྱེད་མཁན་བཟོ་འདྲ་ཆགས་འགྲོ་བ་རེད། དེ་ཡིན་ཙང་གསུང་རབ་གདམས་པ་ཤར་བའི་ཉམས་ལེན་དེ་གཉིས་པ་ལ་བཞག་གནང་ཡ་དེ། སྤྱིར་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་དགོས་ཡ་དང་། ལྷག་པར་དུ་སློབ་སྦྱོང་གང་བྱེད་པ་དེ་གཏན་དུ་ནུས་མ་གྲུབ་པའི་ཆ་ཤས་ལ་ཡ། ཆ་རྐྱེན་ལ་ཡ། བཏང་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་བརྩིས་གནང་བ་རེད། བྱས་ཙང་གསུང་རབ་གདམས་པ་ཤར་བའི་ཉམས་ལེན་གསུང་དགོས་ཡ་དེ་ཡིན་པ་རེད། ད་གང་རང་གིས་སློབ་སྦྱོང་བྱས་པ་དེ་བསྟན་པའི་དོན་དུ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། རྗེས་འཇུག་གི་སློབ་མ་རྣམས་ཀྱི་དོན་དུ་འཆད་རྩོད་རྩོམ་གསུམ་བྱེད་ཡ་ལ་ཡ། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་དགོས་པ་རེད། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་ཡོང་ཡག་གི་ཆེད་དུ། གཞུང་ཆེན་མོ་ཙམ་མ་ཡིན་པའི། ད་ལྟ་ང་རང་ཚོས་ཁྱེད་རང་ཚོའི་ཕྱག་བྲིས་ནང་དུ་འདུག་པ། ཐ་སྙད་རིག་གནས་དང་ཐུན་མོང་རིག་གནས་ཟེར། དེ་ཚོ་ཡང་མེད་དུ་མི་རུང་བ་ཅིག་རེད། དེ་ལ་བརྟེན་ནས། ཐོས་བསམ་བྱེད་པའི་སྐབས་ལ་ཡང་། རྩོད་པའི་ལམ་ནས་འགྲོ་ཡ་དང་། འཆད་ཉན་བྱེད་པའི་སྐབས་ལ་ཡང་། འཆད་དང་རྩོམ་པའི་ལམ་ནས་འགྲོ་ཡ། གང་ལྟར། བསྟན་པ་འཛིན་སྐྱོང་སྤེལ་བའི་བྱ་བ་ལ་ཡང་འཆད་རྩོད་རྩོམ་གསུམ་གྱི་རིམ་པ་དེ་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཡང་། ནང་དོན་རིག་པ་རྐྱང་པ་མ་ཡིན་པའི་ཕྱི་ནང་གི་རིག་པའི་གནས་ཡོངས་སུ་རྫོགས་པ་ལ་ཡང་། ལྷག་པར་དུ་ང་ཚོ་ནང་པའི་གཞུང་ནས་བཤད་པའི་རིག་པའི་གནས་ལྔ་དེ་ཆ་མ་ཚང་བ་ཡིན་ན། མཁས་པའི་བྱ་བ་ཡོངས་སུ་རྫོགས་པ་ཅིག་བྱེད་ཡ་ཁག་པོ་རེད་ལ། རང་ཉིད་ཀྱི་ཐོས་བསམ་མཐར་ཕྱིན་པ་ཅིག་ཡོང་ཡ་ལ་ཡང་། རིག་པའི་གནས་ལྔ་ཡོངས་རྫོགས་པ་མེད་པ་ཡིན་ན། མི་འགྲིག་པ་དེ། དྲིན་ལན་གསབ་པའི་མདོ་ནས་གསུངས་པ་ནང་བཞིན་རེད། དྲིན་ལན་གསབ་པའི་མདོ་ནས་གསུངས་པའི་དགོངས་དོན་དེ་མདོ་སྡེ་རྒྱན་རྩ་འགྲེལ་གྱི་ནང་ལ་ཡང་། རིག་པའི་གནས་ལྔའི་ངོས་འཛིན་དང་། རིག་པའི་གནས་ལྔ་ལ་སློབ་སྦྱོང་བྱེད་པའི་དགོས་པ། རིག་པའི་གནས་ལྔ་དག་ལ་སྦྱངས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་འཛིན་དང་། རང་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་ནས། རིག་གནས་ལྔ་གི་ངོ་བོ་དེ་ངོས་བཟུང་བའི་རྗེས་ལ་ཡང་། གདུལ་བྱ་གཞན་རྗེས་སུ་འཛིན་པ་དང་། ལོག་རྟོག་ཅན་གྱི་རྒོལ་བ་ངན་པ་ཚར་གཅོད་པ་དང་། རང་ཉིད་ཤེས་བྱའི་གནས་ཐམས་ཅད་ལ་ཕྱིན་པར་བྱ་བ་དེའི་ཆེད་དུ་ནི་རིག་པའི་གནས་ལྔ་ལ་སྦྱང་དགོས་རེད། ཅེས་ནས་གསུངས་པའི་རྒྱུ་མཚན་འདུག་སེ་ཡིན་པ་རེད། དེ་ཡིན་ཙང་སྤྱིར་བཏང་དེ་གི་བྱེད་པ་ཙམ་ཙམ་ནང་ཐུན་མོང་རིག་གནས་ཀྱི་སློབ་སྦྱོང་དང་ནང་དོན་རིག་པའི་སློབ་སྦྱོང་གཉིས་ཆ་ཡོད་པ་ཞིག་རེད་དེ། གང་ལྟར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་ཆ་ཚང་བ་ཅིག་ཉམས་སུ་ལེན་པ་ལ་ཡང་། ང་ཚོའི་ཡོངས་སུ་གྲགས་པའི་རིག་གནས་ལྔ་ཀ་ལ་དེ་ཆ་ཚང་བ་ཅིག་ཤེས་དགོས་ཡ་དེ་སངས་རྒྱས་རང་གིས་གསུངས་པ་ཅིག་རེད། བྱང་ཆུབ་སེམས་དཔའི་སྤྱོད་པ་མཐར་ཕྱིན་པ་བྱེད་པ་ལ་ཡང་རིག་པའི་གནས་ལྔ་པོ་འདི་ལ་སྦྱང་དགོས་ཡ་དེ་དྲིན་ལན་གསབ་པའི་མདོ་ནས་གསལ་པོ་བྱས་གསུངས་ཡོད་རེད། དེའི་དགོངས་འགྲེལ་ལ་ཡང་མདོ་སྡེ་རྒྱན་གྱི་ནང་ལ་ཡོད་པའི་ད་གང་གའི་ཕྱིན་ཚད་རབ་རེད། ད་སྤྱིར་བཏང་ང་རང་ཚོའི་ནང་པའི་སློབ་སྦྱོང་བྱེད་སྟངས་ཀྱི་ངོས་ནས་བསམ་བློ་བཏང་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སློབ་པ་མཐར་སོན་ཡ་དང་སློབ་སྦྱོང་ཚར་ཡ་གི་ཡོད་མེད་རེད། ས་བཅུ་རྒྱུན་མཐའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་བྱང་སེམས་སློབ་པ་བ་ཟེར་ལབ་ཀྱི་རེད་མ་གཏོགས་མི་སློབ་པ་ལབ་ཀྱི་མ་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐད་ཅིག་སྔ་མ་དེ་ལ་ཡང་སློབ་པ་བའི་མིང་ཐོབ་པ་རེད། སློབ་པ་བའི་མིང་ག་རེ་བྱས་ནས་ཐོབ་པ་རེད་ཟེར་ན་སློབ་སྦྱོང་བྱེད་བཞིན་པ། བྱས་ཙང་ནང་པའི་སློབ་སྦྱོང་བྱེད་སྟངས་དེ་ཐོས་བྱུང་གི་ཤེས་རབ་ཀྱི་གོ་རྟོགས་བཙལ། བསམ་བྱུང་གི་ཤེས་རབ་ཀྱིས་གཏན་ལ་ཕབ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་ལུས་ཐེ་ཚོམ་ཆོད་པར་ཤོག་གསུངས་པ་ནང་བཞིན། ཐོས་བྱུང་གི་ཤེས་རབ་མཛོད་འགྲེལ་གྱི་ནང་ན། གཞན་ལས་གཡར་བའི་ཤེས་རབ་ཡིན། རང་གི་ཤེས་རབ་མིན་གསུང་ཡ་དེ་དོན་དག་དེ་ཡིན་ས་རེད་པ། གཞན་ལས་གཡར་བའི་ཤེས་རབ་དེ་ལ་ངེས་པ་རྙེད་པ་ཅིག་གང་ཡང་ཡོད་མ་རེད། རང་གིས་བརྟག་དཔྱད་བྱས་ནས་ངེས་པ་རྙེད་པ་བྱུང་བ་ཡིན་ན། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ནང་ལ། ཤེས་ནས་འགྲོ་ཡ་དང་ཆ་བཞག་ནས་འགྲོ་ཡ་གཉིས་བརྩིས་པ་ཡིན་ན། ཆ་བཞག་ནས་འགྲོ་ཡ་དེ་བརྒྱ་ཆ་80་ལྷག་ཙམ་ཡོད་རེད། ཤེས་པ་ཡོང་ཡ་དེ་བརྒྱ་ཆ་20་ཙམ་མང་ཉུང་བར་ཕྱིན་མ་གཏོགས་དེང་དུས་ཀྱི་སློབ་སྦྱོང་བྱེད་སྟངས་བྱས་པ་ཡིན། ང་རང་ཚོ་ནང་པའི་སློབ་སྦྱོང་བྱེད་སྟངས་ལ་ཡ། སློབ་སྦྱོང་ཐོན་ཟེར་ཡ་དེ། དོན་དག་དེ་རང་གིས་ཤེས་པ་བྱས་ནས་ཐོན་པ་ཅིག་རེད་མ་གཏོགས། རྒན་ལགས་ཀྱིས་གསུང་གི་འདུག་དེབ་ནང་ལ་བྲིས་ཤག་ད་རང་ཡིན་ས་རེད་བསམ་ཆ་བཞག་ནས་འགྲོ་གི་ཡོད་མ་རེད་པ། འདི་ཆ་བཞག་ནས་ཕྱིན་པ་དེ་ཤེས་པ་མ་རེད་པ། གོ་བ་རེད། ཐོས་བྱུང་གི་ཤེས་རབ་གོ་བ་རེད། གཡར་ཙམ་ཅིག་རེད། དེ་ལ་ཡ་ནི་རང་གིས་བརྟག་དཔྱད་བྱས་ནས་གཏན་ལ་ཕབ། གཏན་ལ་ཕབ་ནས། གཉིས་སྣང་གི་དྲི་མ་ཡོད་པ་དང་། རྟོག་པའི་དབང་གིས་ད་དོན་སྤྱི་ཚུལ་གྱིས་རྟོགས་ཡ། དེ་ནས་ཕར་མངོན་སུམ་དུ་མཐོང་བའི་བློ་མ་སྐྱེས་ཀྱི་བར་དུ། ཐོས་བྱུང་ནས་སྒོམ་བྱུང་ཤེས་རབ་བར་དུ་འགྲོ་ཡ། ད་སྒོམ་བྱུང་ཤེས་རབ་ཙམ་སླེབས་སོང་ན་ད་ཕྱོགས་གཅིག་ནས་བྱས་ན་སློབ་སྦྱོང་མཐར་སོན་པ་རབ་ཅིག་སློབ་སྦྱོང་གི་རིམ་པ་དང་པོ་རབ་ཅིག་མཐར་སོན་པ་ཅིག་བརྩིས་ནས་འགྲོ་ཡ་རེད་ཅེས་རེད་པ། དེ་འདྲ་ཡིན་ཙང་། ད་ང་ཚོ་བསླབ་པ་མཐར་སོན་པ་ཡིན། སློབ་སྦྱོང་བྱས་ཚར་བ་ཡིན། དགོངས་ཡ་དེ་མེད་པ་རེད། ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་གི་ཡིད་ཀྱི་དམ་བཅའ་བརྟན་པོ་ཡོད་པའི་ཐོག་ནས། ལེ་ལོ་རྣམ་པ་གསུམ་ལ་གདོང་ལེན་བྱས་ནས། གུས་རྟག་གི་བརྩོན་པ་ཆུ་བོའི་རྒྱུན་བཞིན་དུ་བྱས་བྱས་ད་ལྟ་བར་དུ་གང་སློབ་སྦྱོང་བྱས་པ་དེ་བྱས་དེ་ལྟར་ལ་ཡ། བསམ་བྱུང་དང་སྒོམ་བྱུང་གི་ངེས་ཤེས་རྙེད་པ་ཅིག་ད་ཐར་པ་ཐམས་ཅད་མཁྱེན་པའི་ལམ་གྱི་ཆ་ཤས་ལ་འགྲོ་བ་ཅིག་གནང་དགོས་ཡ་དེ་སློབ་སྦྱོང་གནང་མཁན་ཚོས་མེད་དུ་མི་རུང་བའི་ལས་འགན་ཟེར་ནས་མི་འདུག་སྐབས་སུ་བབས་པའི་བྱ་བ་ཅིག་ཆགས་ཀྱི་ཡོད་རེད་བསམ། འོ་དེ་ནི་རེ་སྐུལ་གྱི་ཚུལ་དུ་ཞུས་ན་བསམ་པར་བྱུང་། ད་ད་རིང་འདིའི་སྐབས་སུ་བབས་པ་དེ་གཙོ་བོ་རབ་དེ་ཐུན་མོང་བའི་རིག་གནས། ཡང་མིན་ན་ཐ་སྙད་ཀྱི་རིག་གནས་གཙོ་བོར་སྦྱངས་པ་དེ་ཚོས་བསླབ་མཐར་སོན་པའི་མཛད་སྒོ་ཞིག་རེད། བྱས་ཙང་དེའི་སྐབས་སུ་ངའི་བསམ་བློ་ནང་ལ་ཡོད་པའི་དོགས་པ་ཁ་ཤས་ཅིག་སྔོན་མ་ནས་ཚར་ཁ་ཤས་དེ་ལབ་མྱོང་དེ། དེ་ལ་ལན་ཕུ་ཐག་ཆོད་པ་རབ་ཅིག་མཇལ་མ་སོང་། དེ་བ་བཀའ་འདྲི་ཞུས་པ་ཡིན་ནའི། སྤྱིར་བཏང་ང་རང་ཚོས་མཁྱེན་དགོས་ཡ་ཅིག་ལ་ཡ། རིག་པའི་གནས་ཀྱི་དབྱེ་བ་འབྱེད་པའི་སྐབས་ལ། རིག་པའི་གནས་ལྔ་ཟེར་ཡ་དེ། ནང་པའི་ཐུན་མོང་མ་ཡིན་པའི་འཇོག་སྟངས་གཅིག་དང་། འཇོག་སྟངས་གཅིག་ཡིན་པ་ཙམ་དུ་མ་ཟད་པའི། ཐེག་ཆེན་པའི་རིག་པའི་གནས་དབྱེ་བ་ཕྱེ་སྟངས་གཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། དེ་བ་ཐུན་མོང་བའི་ནང་ལ་ཆ་བཞག་པ་ཡིན་ན། འདུལ་བ་ལུང་དང་། དེ་ཚོའི་ནང་ན་འདུལ་བ་ལུང་དང་། མཛོད་འགྲེལ་པ་ལ་སོགས་དེ་ཚོའི་ནང་ལ་ཡང་རིག་གནས་ལྔ་ཟེར་ཡག་གི་ཐ་སྙད་དེ་རྩ་བ་ནས་ཡོད་མ་རེད། རིག་པའི་གནས་18། བཟོ་ཡི་གནས་དགུ། ལས་སྒྱུ་རྩལ་64། འོ་དེ་འདྲའི་གསུངས་པ་མ་གཏོགས། རིག་པའི་གནས་18བྱས་པ་དང་ཡང་རིག་པའི་གནས་20་རྩ་གྲངས་བྱས་པ་དེ་འདྲའི། རིག་པའི་གནས་18ཟེར་ཡ་དེ། མཛོད་འགྲེལ་ནས་བཤད་སྟངས། འདུལ་བ་ལུང་ནས་བཤད་སྟངས། སྐྱེས་རབས་ཀྱི་འགྲེལ་པ་དེ་ཚོ་ནས་བཤད་སྟངས་ཚོ་ལ་བརྩི་སྟངས་མི་འདྲ་བ་མི་འདྲ་བ་ཁ་ཤས་ཡོད་རེད། ཡིན་ནའི་ཚང་མ་ལ་མང་ཆེ་བ་ཅིག་སྒྲ་རིག་པ་དང་། བཟོ་རིག་པ། གསོ་བ་རིག་པ་ནང་ལ་འདུས་པ་ཤ་སྟག་རེད་ཅིག་མ་གཏོགས་ནང་དོན་རིག་པའི་ནང་ལ་འདུས་པ་ཤ་སྟག་ཡོད་མ་རེད། ད་ད་ག་ནང་བཞིན་ཐེག་ཆེན་གྱི་མདོའི་ནང་ལོགས་ལ་ཡང་མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་ལ་སོགས་པ་དེ་ཚོ་ནང་ལས་རིག་གནས་ལྔ་གི་ཚབ་ལ་ཡང་རིག་པའི་གནས་18་དེ་མང་ཆེ་བ་བགྲང་གི་གནང་གི་འདུག་པ། ཡིན་ནའི་ང་ཚོ་བོད་ལ་ཡོངས་སུ་གྲགས་པའི་རིག་པའི་གནས་ལྔ་ཟེར་ཡ་དེ་མདོའི་ཁུངས་བྱས་པ་ཡིན་ན་དྲིན་ལན་གསབ་པའི་མདོ་ནས་གསུངས་པ་དང་། བསྟན་བཅོས་ཁུངས་བྱས་པ་ཡིན་ན། མདོ་སྡེ་རྒྱན་རྩ་འགྲེལ། མདོ་སྡེ་རྒྱན་རྩ་བ་དང་དེའི་འགྲེལ་པ་གཙོ་ཆེ་བ་དེ་སློབ་དཔོན་བློ་བརྟན་གྱིས་མཛད་པའི་འགྲེལ་པའི་ནང་ལོགས་ལ་ཡང་རིག་གནས་ལྔ་གི་གནས་ཚུལ་དེ་གསལ་པོ་བྱས་ཡོད་རེད། ཡིན་ནའི་དེ་ང་རང་ཚོ་ནམ་རྒྱུན་ཆ་ཅན་བཤད་བསྡད་ཡག་གི་རིག་གནས་ལྔ་གི་མིང་འདོགས་ཚུལ་དང་ཕྲན་བུ་མི་འདྲ་རེ་རེད། ནང་རིག་པ། རྒྱུ་རིག་པ། དེ་ནས་སྒྲ་རིག་པ། གསོ་བ་རིག་པ། བཟོ་ཡི་ལས་ཀྱི་གནས་ཀྱི་རིག་པ། བཟོ་ཡི་རིག་པ་གསུམ་མ། བཟོ་ཡི་ལས་ཀྱི་གནས་ཀྱི་རིག་པ། འོ་དེ་འདྲ་རེ་གསུང་དགོས་པ་རེད། དེ་ཡང་ས་པཎ་གྱིས་རིག་གནས་ལྔ་བགྲངས་པའི་སྐབས་ལ་ཡང་། ཡང་མིང་འདོགས་སྟངས་ཕྲན་བུ་མི་འདྲ་བ་ཅིག་རེད། སྒྲ་རིག་པ་ལ་ཡང་བརྡ་སྤྲོད་རིག་པ་དང་། ཚད་མ་རིག་པ་ལ་ཡང་རྟོག་གེ་རིག་པ། བཟོ་རིག་པ་ལ་ཡང་ཕྱིའི་རིག་པ། ཅན་དེའི་ཕལ་ཆེར་རྒྱ་གཞུང་ཁུངས་ཅན་ཡོད་མདོག་ཁ་པོ་རེད། ག་ནས་གཟིགས་གནང་བ་ཡིན་ན། འདུག་ཅན་བགྲངས་གནང་དགོས་རེད། ང་ཚོ་ཡོངས་གྲགས་ལ་ཡང་། སྒྲ་དང་། སྒྲ་རིག་པ་དང་། གསོ་བ་རིག་པ་དང་། ཚད་མ་རིག་པ་དང་། དེ་ནས་ནང་དོན་རིག་པ་འདུག་སེ་བྱས་ནས། ད་ནང་དོན་རིག་པ་ཟེར་ཡ་དེ་ཕྱི་རོལ་པ་དང་ཕལ་ཆེར་མིང་འདོགས་ཐུན་མོང་ར་ཅིག་རེད། ཕྱི་རོལ་པ་ཚོས་མང་ཆེ་བ་ཅིག་རིག་པའི་གནས་14། སྤྱིར་བཏང་རིག་པའི་གནས་ཟེར་ཡག་གི་ཐ་སྙད་དེ་ཕྱི་རོལ་པ་ལ་ཡོད་རེད་ལ། ཁོ་རང་ཚོའི་གྲངས་ཀ་རྒྱབ་སྟངས་དེ་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ལ་སོགས་པ་དེ་ཚོ་ལ་གྲངས་ཀ་བརྒྱབ་ནས། རིག་པའི་གནས་14་ཟེར་གྲངས་ཀ་རྒྱག་གི་ཡོད་རེད། རིག་པའི་གནས་ལྔ་དེ་ནང་པའི་ཐུན་མོང་མ་ཡིན་པའི་བཞེད་ཚུལ་ཡིན་པ་དེ། པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་མཛད་པའི་སྔགས་ཀྱི་གཞུང་དཔྱིད་ཀྱི་ཐིག་ལེ་རྒྱ་ཆེར་འགྲེལ་ཟེར། དཔྱིད་ཀྱི་ཐིག་ལེ་རྒྱ་ཆེར་འགྲེལ་གྱི་ནང་ལོགས་ལ། རིག་གནས་ལྔ་གི་རྣམ་གཞག་དེ་ནང་པའི་ཐུན་མོང་མ་ཡིན་པ་ཡིན་ཟེར་གསལ་པོ་བྱས་ནས་གསུངས་འདུག་པ། ཕལ་ཆེར་གཟིགས་ཡོད་ཀྱི་རེད། འདི་ནང་ལ་སྒྲ་དང་གཏན་ཚིགས་རིག་པ་དང་། ད་ག་ནང་བཞིན་དེ་བཞིན་ཁོ་ནར་ནང་དང་ནི། གསོ་བ་དང་ནི་བཟོ་རིག་པ། ད་ད་ལྟ་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་བེད་སྤྱོད་བཏང་ཡག་གི་རིག་གནས་ལྔ་གི་མཚན་འདི། དཔྱིད་ཀྱི་ཐིག་ལེ་འགྲེལ་པའི་ནང་ལ་གསུངས་པའི་དེ་དང་ཏག་ཏག་བསྡད་པ་རེད་འདུག་མདོ་སྡེ་རྒྱན་གྱི་འགྲེལ་པའི་ནང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། མིང་འདོགས་ཚུལ་ཕྲན་བུ་མི་འདྲ་བ་རེ་ཡོད་རེད་པ། བྱས་ཙང་ངའི་བསམ་བློའི་ནང་ལ་དོགས་པ་མ་ཆོད་པ་དེ་ག་རེ་རེད་ཟེར་ན། ནང་དོན་རིག་པ་ལས་གཞན་པའི་སྒྲ་རིག་པ་དང་། བཟོ་རིག་པ་དང་གསོ་བ་རིག་པ་དང་། གཏན་ཚིགས་རིག་པ་དེ་བཞི་པོ་དེ་ལ་ཐ་སྙད་ཀྱི་རིག་གནས་དང་ཐུན་མོང་བའི་རིག་གནས་ལབ་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ན་བསམ་གྱི་རེད། ད་བོད་ཀྱི་མཁས་པ་སྔ་མ་ཚོའི་གསུང་མང་ཆེ་བ་ཅིག་གི་ནང་ལ། ཕྱི་ནང་ཐུན་མོང་བ་ཞེས་གསུང་གི་རེད། རིག་གནས་གཞན་པ་བཞི་པོ་དེ་ཕྱི་ནང་ཐུན་མོང་བའི་རིག་གནས་ཡིན་ཙང་ཐུན་མོང་བའི་རིག་གནས། ད་ཐ་སྙད་ཀྱི་རིག་གནས་ཟེར་ཡ་དེ། ཐ་སྙད་ཀུན་རྫོབ་ཀྱི་རིམ་པ་མང་ཆེ་བ་སྟོན་པ་ཡིན་ཙང་། གནས་ལུགས་ཀྱི་དོན་ཞེ་དྲག་མ་བསྟན་པ་ཡིན། དེ་གསུངས་པ་ཡིན་ན་ཐ་སྙད་རིག་གནས་ཟེར་ཡ་ཅིག་ཐ་སྙད་ཅིག་ང་ཚོ་སྦྱར་བསྡད་ཡོད་རེད། བོད་པའི་ནམ་རྒྱུན་ཕལ་སྐད་ཀྱི་ནང་ལ་རིག་གནས་ཟེར་དུས་སྐབས་ལ་ཐུན་མོང་རིག་གནས་རང་ལ་གོ་གི་ཡོད་པའི་བཟོ་འདྲ་ཅིག་སྔས་མ་གྲྭ་ས་ལ་ཡ་ནམ་རྒྱུན་ཁ་སྐད་ནང་ལོགས་ལ་ཡ། དཔེ་ཆ་ཟེར་ན་ཁོ་རིག་གནས་ཤེས་ཀྱི་ཡོད་རེད། ཁོ་རིག་གནས་ཤེས་ཀྱི་ཡོད་མ་རེད་ལབ་དུས་སྐབས་ལ་དཔེ་ཆ་ཤེས་ཀྱི་ཡོད་རེད་མ་རེད་ལབ་ཡ་སྐད་ཆ་མ་རེད། ཁོ་སུམ་རྟགས་སྙན་ངག་དང་དག་ཡིག་ལ་སོགས་པ་དང་། དེ་འདྲ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་མ་རེད། དེ་འདྲ་ཞིག་མ་རེད། ཚད་མ་ཤེས་མཁན་ཚོ་ལ་ཡང་རིག་གནས་ཤེས་པ་ཟེར་ལབ་ཡ་གི་དེ་ལུགས་སྲོལ་མི་འདུག་བ། གཞན་དཔེ་ཆ་ཚོ་གང་ག་ལོ་ཚད་མ་རིག་པ་ཤེས་མཁན་ཤ་སྟག་རེད་བ། དེ་ལ་ཡང་རིག་གནས་ཤེས་ཀྱི་རེད་ཟེར་ལབ་ཡོད་མ་རེད། རིག་གནས་ཟེར་ཡ་གི་མིང་དེ་ཕལ་ཆེར་གཅིག་གི་སྒྲ་རིག་པ་དང་གསོ་བ་རིག་པ། བཟོ་རིག་པ་གསུམ་གཅིག་པོ་རེད་པ་ཅིག་ལ་ཟེར་གྱི་ཡོད་པའི་བཟོ་འདྲ། ད་སྤྱིར་བཏང་ཕྱི་ནང་ཐུན་མོང་བའི་རིག་གནས་ཟེར་ལབ་པ་ཡིན་ན། སྒྲ་རིག་པ་ལྟ་བུ་ལ་ཕྱི་ནང་ཐུན་མོང་བའི་གཞུང་ཡོད་རེད། ཡོད་རེད། གསོ་བ་རིག་པ་ལ་ཕྱི་ནང་ཐུན་མོང་བའི་གཞུང་ཕལ་ཆེར་ཡོད་རྒྱུ་རེད། ཡོད་རྒྱུ་རེད་རེད་པ། ད་ཡོད་པ་ལ་ཆ་བཞག་ཆོག་གི་རེད། བཟོ་རིག་པ་ལ་ཡང་ཕྱི་ནང་ཐུན་མོང་བའི་བསྟན་བཅོས་ཡོད་རྒྱུ་རེད། ཡིན་ནའི་ནང་པ་ལ་ཡང་ཐུན་མོང་མ་ཡིན་པའི་སྒྲ་རིག་པའི་བསྟན་བཅོས་ཡོད་རེད། ལེགས་སྦྱར་གྱི་སྒྲ་རིག་པའི་གཞུང་ལུགས་ལྟ་བུ་ལ་མཚོན་པ་ཡིན་ན་ཡང་། དེ་རིང་སང་ཉིན་ཡོངས་གྲགས་ཀྱི་བཀའ་ཐང་ལྟར་ཟེར་ཡ་དེ། པ་ཎི་དང་ཕྲན་བུ་མི་མཐུན་པ་བྱས། ཟླ་བ་གྲགས་པས་བརྩམས་པའི་སྒྲ་ཡི་མཚན་ཉིད་སྟོན་པའི་གཞུང་། ད་དེ་ལས་ཀྱང་ལྷག་པ་ད་དེ་རིང་སང་ཉིན་ནང་པའི་ལེགས་སྦྱར་ཟེར་བྱས་ནས་ནང་པའི་ལེགས་སྦྱར་ལ་ཡ་རིགས་བསྒྲེས་པའི་ལེགས་སྦྱར། སངྐར་སཾསྐྲྀཏ་ཟེར་བྱས་ནས་པཱ་ལི་དང་ལེགས་སྦྱར་འདྲེས་པ་རེད་ཟེར། དེ་ཡི་སྒྲ་རིག་པའི་རྣམ་གཞག་ནང་པ་ལ་ཡ་ཟུར་དུ་ཡོད་པ་ཅིག་རེད། ནི་གསོ་བ་རིག་པ་ལྟ་བུར་ཆ་མཚོན་པ་ཡིན་ན། སྤྱིར་བཏང་ཡན་ལག་བརྒྱད་པའི་གཞུང་དེ་ཚོ་ཕྱི་ནང་ཐུན་མོང་བ་རབ་ཅིག་རེད་དེ། ཡིན་ན་ཡང་ནང་པའི་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་གཙོ་བོར་གྱུར་པའི་ནང་པའི་གསོ་བ་རིག་པའི་ནང་ལ། ནད་གསུམ་གྱི་འབྱུང་ཁུངས་དེ་དུག་གསུམ་ལ་བཞག་ནས་བཤད་ཚུལ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་རེད། ད་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་ལྟ་བུ་ཡིན་ན་ནང་པ་ལ་ཟུར་དུ་གང་ཡང་ཡོད་མ་རེད། བཟོ་རིག་པའི་གནས་ལྟ་བུར་ཆ་མཚོན་པ་ཡིན་ན། དཀྱིལ་འཁོར་གྱི་ཐིག་ཚད་ལ་སོགས་པ་དང་། ལྷ་ཡི་ཐིག་ཚད་ལ་སོགས་པ། དེ་ཚོ་ཡང་མང་ཆེ་བ་ཅིག་ནང་པའི་ཐུན་མོང་མ་ཡིན་པའི་བཟོ་རིག་པའི་གཞུང་ལུགས་ཡོད་བསྡད་པ་ཅིག་རེད། ད་དེ་ཚོ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་གཞུང་ལུགས་གཉིས་ཀ་ཡོད་པ་རེད་ཟེར་བ། དེ་ཡིན་པའི་རྒྱུ་མཚན་གྱིས་ད་ཐུན་མོང་བའི་གཞུང་ལུགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས། སྒྲ་རིག་པ་དང་གསོ་བ་རིག་པ་གཉིས་པོ་དེ། བཟོ་རིག་པ་གསུམ་པོ་དེ། ཐུན་མོང་བའི་བསྟན་བཅོས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཐུན་མོང་བའི་རིག་གནས་ལ་བཞག་པ་ཡིན་ན། ད་རྟོག་གེ་རིག་པའམ་གཏན་ཚིགས་རིག་པ་ལྟ་བུ་ལ་ཡང་ཕྱི་ནང་ཐུན་མོང་བའི་བསྟན་བཅོས་ཅིག་རག་ཡ་ཁག་པོ་རེད། ནང་པའི་གཏན་ཚིགས་རིག་པ་ཡིན་ཕྱིན་ཆད་ལ་ཡང་སྤྱི་དོན་གཞན་མེད་པ་དང་། བདག་གཅིག་དང་དེ་བྱུང་གི་འབྲེལ་བ་ལས་གཞན་པའི་འབྲེལ་བ་མེད་པ། སྒྲ་ཚད་མ་མ་ཡིན་པ། དེ་ཚོའི་གཞི་བཞག་བྱས་ནས་འགྲོ་དགོས་ཡ་ཅིག་རེད། ཕྱི་རོལ་པའི་ཚད་མ་རིག་པའི་གཞུང་ཡིན་ན། ངེས་པར་དུ་སྤྱི་དོན་གཞན་ལ་བརྟེན་པའི་འབྲེལ་བ་བཞག་སྟངས་དང་། དེ་ལ་བརྟེན་ནས་རྟགས་ཆོས་དོན་གསུམ་ངོས་བཟུང་སྟངས། ཨ་ནི་སྒྲ་ཚད་མ་ཡིན་པ། སྒྲ་རྟག་པ་ཡིན་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་འགྲོ་བ་རེད། བྱས་ཙང་སྒྲ་རིག་པ་ལྟ་བུར་མཚོན་པ་ཡིན་ན། ཕྱི་ནང་ཐུན་མོང་བའི་གཞུང་ཕལ་ཆེར་རྙེད་ཡ་ཁག་པོ་རེད་བསམ་འདུག་ཕྱི་ནང་ཐུན་མོང་བའི་ཚད་མ་རིག་པའི་གཞུང་འདི་འདྲ་ཅིག་རེད་ཟེར་ཡག་གི། ཡིན་ན་ཡང་ད་དུང་ཚད་མ་རིག་པ་དེ་ཕྱི་ནང་ཐུན་མོང་བའི་གཞུང་ལ་བཞག་ཕྱི་ནང་ཐུན་མོང་བའི་རིག་གནས་ལ་བཞག་ཡ་དེ། ཕྱི་ནང་གཉིས་ཆར་ལ་ཡ་ཚད་མ་རིག་པ་ཞེས་པའི་ ཐ་སྙད་ཡོད་པ་ཙམ་ལ་བཞག་པ་ཡིན་ན་ནི་ཕྱི་ནང་གཉིས་ཆ་ལ་ནང་དོན་རིག་པ་ཟེར་ཡ་དེ་ཡོད་བསྡད་པ་ཅིག་རེད། ལྷག་པར་དུ་ནང་དོན་རིག་པ་ཞེས་པའི་ཐ་སྙད་དེ་ཕྱི་རོལ་པའི་རིག་གནས་ཀྱི་ཐ་སྙད་ནས་ཚུར་ལེན་བཞག་པའམ། གང་ལྟར་ད་ནང་པའི་སྔོན་ནས་ཡོད་པའི་ཐ་སྙད་ཅིག་ཡིན་དགོས་ཀྱི་རེད། བདག་འདོད་མཁན་གང་ཟག་ཚོས་ཨདྷྱཱཏྨ་བིདྱཱ་ཟེར་གྱིན་ནང་དོན་རིག་པ་ལ་ཡ་ལེགས་བཤད་ཀྱི་ལབ་པའི་སྐབས་ལ་ཨདྷྱཱཏྨ་བིདྱཱ་ཟེར། ཨདྷྱཱཏྨ་ཟེར་ཡ་དེ་བདག་འདོད་མཁན་ཚོས་མང་བེད་སྤྱོད་བྱེད་ཡ་གི་ཐ་སྙད་ཅིག་རེད་པ། དེ་འདྲ་ཡིན་ཙང་། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་མཚམས་དེ་ག་འདྲ་རེ་བྱེད་དགོས་ཡོད་ན། ནང་དོན་རིག་པ་ལས་གཞན་པའི་སྒྲ་དང་ཚད་མ་གཟུགས་དང་ཚོར་བ་བཞི་པོ་དེ་ཐུན་མོང་བའི་རིག་གནས་ཡིན་པའི་རྒྱུ་མཚན་ག་འདྲ་རེ་ཞུས་པ་ཡིན་ན། དེ་ཤེས་དགོས་ཡ་རེད་ཟེར་རེད་དེ་ཤག་འདི་དུ་ག་ལ་དོགས་གཅོད་བྱས་ཡོད་རེད་བསམ་འདུག་ད་ག་ནང་བཞིན་ང་ཚོ་ནང་པས་ང་ཚོ་བོད་པས་ཐུན་མོང་མིན་པའི་བཤད་སྟངས་ཅིག་ལ་ཡ། རིག་པའི་གནས་ཆེན་ལྔ་དང་གནས་ཆུང་ལྔ་ཟེར་ནས་རིག་གནས་བཅུའི་ཐ་སྙད་ཅིག་བཤད་བསྡད་ཀྱི་འདུག་བ། རིག་གནས་བཅུའི་ཐ་སྙད་དེ་རྒྱ་གཞུང་ནང་ལ་ཡོད་པ་ཅིག་ངས་མཇལ་མ་སོང་། མདོ་དང་རྒྱ་གཞུང་གི་བསྟན་བཅོས་ནང་ལ་རིག་གནས་བཅུའི་ཐ་སྙད་ཡོད་པ་ཅིག་མཇལ་མ་སོང་། དེ་ཁྱེད་རང་ཚོས་གཟིགས་ཡོད་པ་ཡིན་ན། རྩོམ་ཡིག་ར་བ་དེ་འདྲའི་ནང་ལ་བཏོན་གནང་ན་ཡག་པོ་རེད། དེ་དོགས་པའི་གནས་ཅིག་རེད། རིག་གནས་བཅུ་ཡི་རྣམ་གཞག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཡག་གི་རིག་གནས་བཅུ་ཡི་རྣམ་གཞག་དེ། བོད་པས་བཟོས་བཞག་པ་ཅིག་ཡིན། བོད་པས་བཟོས་བཞག་པ་ཟེར་ན་བོད་པའི་མཁས་པའི་དགོངས་ཚུལ་ཅིག་ཡིན་པ་ཡིན་ན། བོད་པའི་མཁས་པའི་དགོངས་ཚུལ་ཅིག་ཡིན་པ་ཡིན་ནའི་དེ་བཞག་ཆོག་གི་མ་རེད། མ་འཐད་པ་རེད་དེ་ལྟ་ལབ་གི་ཡོད་མ་རེད། ཡིན་ནའི་དེ་ཐོག་མར་བྱུང་བའི་རིམ་པ་རེད་པ་དེ། རྒྱ་གཞུང་ནས་བྱུང་བ་རེད་པས། གཞུང་ལུགས་ཀྱི་ནང་ལ་རྒྱ་གར་ལ་མ་གྲགས་པའི་བོད་པའི་ཐུན་མོང་མ་ཡིན་པའི་བཤད་ཚུལ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་རིག་གནས་བཅུའི་རྣམ་གཞག་དེ་བོད་པ་རང་གི་རྣམ་དཔྱོད་ནས་ཐོན་པ་ཅིག་ཡིན་འགྲོ། ག་འདྲ་ཡིན་འགྲོ། རིག་གནས་ཆུང་བ་ལྔ་གི་རྒྱ་གཞུང་གི་ཁུངས་འདྲ་པོ་དེ། ཐམས་ཅད་མཁྱེན་པ་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་ཤེས་བྱ་ཀུན་ཁྱབ། བོད་ནང་ལ་དུས་ཕྱིས་ལ་ཡ་ཧ་ཅང་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་རེད་པ། ཤེས་བྱ་ཀུན་ཁྱབ་ནང་ལ་ཡ་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་ཅིག་དྲངས་ཡོད་རེད། མངོན་པར་འབྱུང་བའི་རྒྱུད་ཀྱི་ལུང་དེ་ནང་ལོགས་ལ་ཡ། བྱང་ཆུབ་སེམས་དཔའ་ཚོས་བསླབ་དགོས་ཡ་ལ་ཡ། གཞན་ལ་བསྙད་པར་བསྔགས་པའི་བསྟན་བཅོས། མིང་གཅིག་དོན་མང་ལ་འཇུག་པ་དང་དོན་གཅིག་མིང་མང་ལ་འཇུག་པ་ལ་སོགས་པའི་མངོན་པར་བརྗོད་པའི་བསྟན་བཅོས། ལྕི་བ་དང་ཡང་བའི་ཡི་གེ་སྤེལ་བའི་སྒོ་ནས་ཚིགས་སུ་བཅད་པ་བསྡུས་པའི་སྡེབ་སྦྱོར་གྱི་བསྟན་བཅོས། མདོ་འཛིན་པ་དང་། བཞད་གད་མཁན་དང་། སྐད་དུ་མ་གཞན་དུ་བསྒྱུར་བ་ལ་སོགས་པ། གཞན་དགའ་བར་བྱེད་པའི་ཟློས་གར་གྱི་བསྟན་བཅོས། གྲངས་ཀྱི་རིགས་པས་གཞལ་ཏེ་ངོ་ཚ་བར་སྟོན་པའི་ཨ་ནི་རྩིས་ཀྱི་བསྟན་བཅོས་རྣམས་ཀྱང་བསླབ་པར་བྱ་སྟེ། ད་ཀོང་སྤྲུལ་གྱིས་རིག་གནས་ཆུང་བ་ལྔ་གི་རྒྱ་གཞུང་ཁུངས་དེ་དྲངས་པ་རེད། ཡིན་ནའི་ད་ལྟ་བར་དུ་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་དེ་ངས་རྙེད་མ་སོང་། ཁོ་ཚོ་རེ་ཉམས་ཞིབ་ཅན་གཞན་པ་ཚོ་ལས་བཙལ་ཟེར་ལབ་པ་ཡིན་པས། ད་འདི་འདི་འདྲས་ཅིག་འདུག་བསྟན་བཅོས་ནང་བསྡད་འདུག་ཟེར་ནས་ལུང་དེ་རྙེད་པ་བྱུང་མ་སོང་། ཁྱེད་རང་ཚོས་གཟིགས་ཡོད་ན། དེ་ལུང་འདི་འདྲས་ཅིག་ནང་ལ་པོ་ཏི་འདི་འདྲས་ཅིག་གི་ནང་ལ་ཡ། གཞུང་འདི་འདྲས་ཅིག་གི་ནང་ལ། མངོན་པར་འབྱུང་བའི་རྒྱུད་ཟེར་དུས་ག་ལ། རྒྱུད་ཚང་མ་ལ་རྒྱུད་མང་ཆེ་བ་ལ་མངོན་པར་འབྱུང་བའི་རྒྱུད་ཡོད་རེད་པ། གཤིན་རྗེ་མངོན་པར་འབྱུང་བའི་རྒྱུད། ཧེ་རུ་ཀ་མངོན་པར་འབྱུང་བའི་རྒྱུད་ལ་སོགས་པ་ད། རྒྱུད་སོ་སོའི་ནང་ལོགས་ལ་ཡང་རྒྱུད་རང་རང་གི་བྱུང་རབས་བསྟན་པ་དེ་ལ་མངོན་པར་འབྱུང་བའི་རྒྱུད་ཟེར་བ་རེད། ད་ཀོང་སྤྲུལ་གྱིས་རྒྱ་གཞུང་ནང་ལ་མེད་པ་ཞིག་ད་ལུང་དྲངས་མི་སྲིད་པ་རེད། ཡིན་ནའི་ང་ཚོས་ད་ལྟ་བཙལ་ནས་འོག་མཆན་ལ་རྒྱབ་ཆོག་ཆོག་རབས་ཅིག་གི་ལུང་འདི་བསྡད་འདུག་ཟེར་ཡ་ཅིག་ངས་ནི་རྙེད་མ་སོང་། ད་དེ་ལ་ཡ་རིག་པའི་གནས་ཀྱི་གནས་འདི་བཅས་བསྟན་བཅོས་འདི་བཅས་ཀྱི་མཚན་སྨོས་པ་ཙམ་ཅིག་རེད་མ་གཏོགས་ལུང་དྲངས་པ་དེའི་ནང་ལོགས་ལས་ དེ་ལ་ཡ་རིག་པའི་གནས་ཆུང་བ་ལྔ་ཟེར་ཡ་དང་། རིག་པའི་གནས་ཆེ་བ་ལྔ་ལ་ཡ་ཆེ་བ་ཟེར་ཡ་གི་ཐ་སྙད་དང་། ད་ལྟ་འདི་ལུང་དྲངས་པའི་ནང་ལ་རིག་པའི་གནས་ཆུང་བ་ཟེར་གྱི་ཐ་སྙད་དེ་སྦྱར་ཡོད་མ་རེད། མཁས་གྲུབ་རྗེ་གིས་རྒྱུད་སྡེ་སྤྱི་རྣམ་གྱི་ནང་ལ་རིག་གནས་ལྔ་གི་གནས་ཚུལ་ཅིག་མདོར་བསྡུས་ཤིག་གསུངས་ཡོད་རེད། དེའི་གཞུག་གུ་དེ་ལ་ཡ། སྒྲ་ཡི་བསྟན་བཅོས་ཀྱི་ཞར་ལ། སྒྲ་ཡི་བསྟན་བཅོས་ཀྱི་ཞར་ལ་སྙན་ངག་དང་སྡེབ་སྦྱོར་དང་མངོན་བརྗོད་དང་ཟློས་གར་བཞིའོ་ཟེར་ནས། སྒྲ་ཡི་བསྟན་བཅོས་ཀྱི་ཞར་བྱུང་དེ་ལ་ཡ་སྙན་ངག་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། ཟློས་གར་བྱས། དེ་བཞི་པོ་དེ་སྒྲ་ཡི་བསྟན་བཅོས་ཀྱི་ཞར་བྱུང་ངམ་ཡན་ལག་ལྟ་བུ་ཅིག་ཡིན་པ་ཅིག་གསུངས་པ་རེད། ཡིན་ནའི་དེ་ལ་ཡ་རིག་གནས་ཆུང་བ་གི་ཐ་སྙད་སྦྱར་ཡོད་མ་རེད། ད་བོད་པའི་མཁས་པ་ཚོའི་ནང་ལ་རིག་གནས་ཆུང་བ་ལྔ་བརྩི་བའི་སྐབས་ལ་ཡ། སྙན་ངག་སྒྲ་དང་སྙན་ངག་སྡེབ་སྦྱོར། མངོན་བརྗོད། ཟློས་གར་འདུག་སེ་བྱས་ནས་བརྩི་བའི་ལུགས་སྲོལ་གཅིག་དང་། ཡང་སྒྲ་དེ་མ་བརྩིས་པ་བྱས། སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་བྱས་ནས་བརྩི་བའི་ལུགས་སྲོལ་གཅིག་ཡོང་གི་འདུག་ཨང་། ནམ་རྒྱུན་ནས་ང་ཚོའི་སྐར་རྩིས་དེ་རིག་གཞུང་ཆེན་པོ་ཅིག་ལ་བརྩིས་ནས་བཟོ་རིག་པའི་ཁོངས་ལ་བགྲངས་རེད། ཡིན་ནའི་རིག་གནས་ཆུང་བ་ལྔ་བགྲང་མཁན་ཁ་ཤས་ཀྱིས་སྐར་རྩིས་དེ་རིག་གནས་ཆུང་བའི་ནང་ལ་རིག་གནས་ཆུང་བ་ལྔ་བའི་ནང་བགྲངས་ཡ་བྱས། ད་རིག་གནས་ཆུང་བ་ལྔ་བའི་ནང་ལ་སྐར་རྩིས་མ་བགྲངས་པའི་སྐབས་ལ་ཡ་སྒྲ་རིག་པ་དེ་བགྲང་དགོས་པ་རེད། བྱས་ཙང་སྒྲ་རིག་པ་དེ་རིག་གནས་ཆེ་བའི་ནང་ལ་ཡོད་པ་ཡིན་ཙང་རིག་གནས་ཆུང་བའི་ནང་བགྲངས་ན་འགྲིག་གི་མི་འདུག་ཟེར་ནས་མཁས་པ་ཁ་ཤས་ཀྱི་དགོངས་ཚུལ་དེ་རེད་འདུག་བ། ཡིན་ནའི་སྒྲ་རིག་པ་རིག་གནས་ཆུང་བའི་ནང་ལ་བགྲངས་པའི་སྐབས་ལ་ཡ། ཕལ་ཆེར་སྒྲ་རིག་པ་ཟེར་མ་ལབ་པ་བྱས། ལུང་དུ་བསྟན་པའི་རིག་པ་ལབ་པ་ཡིན་ན། སྒྲ་རིག་པ་ཟེར་ཡ་དེ། ལུང་དུ་བསྟན་པའི་རྣམ་གཞག་དང་། དེ་དང་ཆབས་ཅིག་ཏུ། སྡེབ་སྦྱོར་དང་། ད་ག་ནང་བཞིན་སྙན་ངག་དང་། གང་ལྟར་ང་ཚོས་ངག་གི་རིག་བྱེད། ངག་གི་རིག་བྱེད་ཡོངས་སུ་རྫོགས་པ་དེ། དེ་ནང་ལ་ཚུད་བསྡད་པ་ཅིག་རེད་པ། དེ་ཡིན་ཙང་། ལུང་དུ་བསྟན་པ་བྱས། སྙན་ངག་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། ཟློས་གར་བྱས། དེ་ལྔ་པོ་དེ་རིག་གནས་ཆུང་བ་ལྔ་ལ་བགྲངས་པ་ཡིན་ན། ཕྲན་བུ་སྟབས་བདེ་བ་རེད་པ། ད་དེ་མིན་པ་ཡིན་ན། སྐར་རྩིས་དེ་རིག་གནས་ཆུང་བ་ལ་བགྲངས་པ་ཡིན་ན། སྐར་རྩིས་ཀྱི་སྤྱི་བཏང་གི་གཞུང་གི་བབ་དང་། དེའི་རྒྱ་གཞུང་ནས་བལྟས་པ་ཡིན་ན་རིག་གནས་ཆུང་བ་ནང་ལ་བགྲང་ཡ་ཏོག་ཙམ་མི་བདེ་བ་རེད་པ། དེ་ཙམ་དུ་མ་ཟད་པའི་སྒྲ་བཤད་དོན་ལ་མི་རྨོངས། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་མི་རྨོངས། ཟློས་གར་ཤེས་ན་སྐད་ཡིག་ལ་མི་རྨོངས། སྐད་རིགས་ལ་མི་རྨོངས་ཟེར་ཡག་གི་ཡང་དེ་འདྲའི་བོད་པའི་གསུང་ཚུལ་ཅིག་ཡོངས་གྲགས་རེ་ཅིག་ལ་ཡོད་རེད་པ། དེའི་དབང་དུ་བྱས་པ་ཡིན་ན་ཡང་། ཏོག་ཙམ་མི་བདེ་བ་རེ་བྱུང་གི་འདུག་ཨང་། ལར་ནས་ཟློས་གར་གྱི་མཚན་ཉིད་སྟོན་པའི་གཞུང་བོད་ཀྱི་ནང་ལ་ཅི་ཡང་མ་འགྱུར་རེད། བོད་རང་གི་སྐད་ཀྱི་ཐོག་ལ་སྤྱི་བཏང་སྙན་ངག་ཆེན་པོའི་ཚུལ་དུ་ཟློས་གར་གྱི་གཞུང་ལྟ་བུ་བྱས་ནས་བྲིས་པ་དེ་འདྲའི་ཞང་ཞུང་པ་ཆོས་དབང་གྲགས་པའི་དགའ་བྱེད་རཱ་མ་ནའི་རྟོགས་བརྗོད་དེ་ཟློས་གར་བཟོ་ཅིག་རེད། དེ་ནི་ཐུབ་མཁན་ཡིན་ན། གུང་ཐང་ཡིན་ན་ད་དེ་ངས་གསལ་པོ་དྲན་གྱི་མི་འདུག་ཁོང་གཉིས་གང་རུང་གཅིག་གི་གསུང་འབུམ་ནང་ལོགས་ལ་ཟློས་གར་ཆུང་ཆུང་ཅིག་ཡོད་རེད། བོད་སྐད་དང་རྒྱ་སྐད་དང་སོག་པོའི་སྐད་དང་མན་ཇུའི་སྐད་དེ་འདྲའི་ནང་ལ་ངག་ཚིག་བསྒྱུར་ཡག་གི་ཡོད་བསྡད་པ་ཅིག་གི་ཟློས་གར་གྱི་གཞུང་། ད་དེ་ཚོ་རྒྱ་གར་གྱི་ཟློས་གར་གྱི་མཚན་ཉིད་སྟོན་པའི་གཞུང་ནས་ཚུར་དཔེ་བླངས་པ་ཅིག་རེད་མ་གཏོགས། ང་རང་ཚོ་བོད་སྐད་རང་གི་ནང་ལ་ཡང་ ཟློས་གར་མཚན་ཉིད་སྟོན་པའི་གཞུང་གསལ་པོ་ཅིག་ཡོད་པའི་གནས་ཚུལ་མཇལ་མ་སོང་། མ་རེད། དེ་མེད་པ་རང་རེད། ཡིན་ནའི་བོད་པའི་ཟློས་གར་བྲིས་མ་ཐུབ་པ་རེད་ཟེར་ཡ་དེ་ལབ་ཡ་ཡོད་མ་རེད་པ། ད་སྤྱིར་བཏང་རིག་པའི་གནས་ལྔ་སོ་སོའི་རང་རང་གི་ཐོག་མར་བྱུང་ཚུལ་དང་། དེ་ཚོ་ཤེས་བྱ་ཀུན་ཁྱབ་དང་། བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་ལྷག་པར་དུ་སྡེ་དགེ་བཀའ་འགྱུར་གྱི་དཀར་ཆག་དེ་ཚོ་ནང་ཞེ་དྲག་རྒྱས་པོ་ཅིག་གསུངས་འདུག་བྱས་ཙང་དེ་ནང་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ད་ཐུན་མོང་དང་ཐུན་མོང་མ་ཡིན་པ་ལབ་དགོས་ཡ་དང་། ཐ་སྙད་ཀྱི་རིག་གནས་ཟེར་ལབ་དགོས་ཡ་དང་། སྤྱིར་བཏང་རིག་གནས་ཟེར་ཡ་དེ། བརྡ་སྤྲོད་ལ་སོགས་རྐྱང་པ་ལ་གོ་བའི་སྐབས་ག་འདྲ་བྱུང་། དེ་ཚོ་དཔྱད་པའི་གཞི་སྣ་ཚོགས་ཅིག་ཡོད་རེད་བསམ་གྱི་འདུག་དེ་ནང་ནས་གཙོ་ཆེ་བ་རུ་ཅིག་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ་ཞེས་པའི་ཐ་སྙད་དེ། རིག་པའི་གནས་བཅུའི་རྣམ་གཞག་གི་ཐ་སྙད་དེ་བོད་ཀྱི་ཐུན་མོང་མ་ཡིན་པའི་བཤད་ཚུལ་ཅིག་ཡིན་དང་། དཔེར་ན་རྒྱ་གར་གྱི་མཁས་དབང་དེ་ཚོས་རྣམ་ཐར་བརྗོད་པའི་སྐབས་ལ་རྒྱན་དྲུག་མཆོག་གཉིས་ཟེར་ཡ་དེ་བོད་པའི་བཤད་ཚུལ་ཞིག་རེད། མ་གཏོགས་རྒྱ་གར་རང་གི་ནང་ལ་རྒྱན་དྲུག་མཆོག་གཉིས་ཀྱི་ཐ་སྙད་དང་དེ་ཟུར་དུ་འདོན་པའི་ལམ་སྲོལ་བྱུང་མེད་པའི་བཟོ་འདྲ་ཞིག་འདུག་དེ་ནང་བཞིན་རིག་གནས་བཅུ་ཟེར་ཡ་དེ་བོད་པའི་ཐུན་མོང་མིན་པའི་བཤད་ཚུལ་ཅིག་ཡིན་པ་ཡིན་ན། དེ་ང་ཚོ་བོད་པའི་ཐུན་མོང་བཤད་ཚུལ་རེད་ཟེར་ནས་ཐག་ཆོད་པར་བྱུང་བ་ནི་ཡག་པོ། དེ་མིན་པ་ཡིན་ན། རིག་གནས་ཆེ་ཆུང་གི་རྣམ་གཞག་སྟོན་པ་རྒྱ་གར་གྱི་ཁུངས་འདྲ་པོ་ང་ཚོའི་བཀའ་བསྟན་གྱི་ནང་ནས་རྙེད་ཀྱི་ཡོད་རེད་ཡོད་མ་རེད། དེ་དང་ཆབས་ཅིག་ཏུ་ཀོང་སྤྲུལ་རིན་པོ་ཆེས་དྲངས་པའི་མངོན་པར་འབྱུང་བའི་རྒྱུད་ཀྱི་ལུང་དེ་ཚོ་ཡང་ག་པར་ཅིག་ཡོད་འགྲོ། དེ་ཚོ་ཉམས་ཞིབ་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་ཉམས་ཞིབ་བྱེད་མཁན་ཚོ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་འདུག་ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོས་ཐུན་མོང་རིག་པའི་སློབ་ཚན་གྱི་ཐོག་ནས་བསླབ་པ་མཐར་སོན་པ་དེ་ཚོ་ཡང་རིག་གནས་ཁོ་རང་ཐུན་མོང་བའི་རིག་གནས་ཡིན་པ་ཡིན་ན་ཡང་། རང་གི་ལག་ལེན་ལ་བསྟར་བའི་སྐབས་ལ། རང་གི་མི་ཚེ་ནང་ལ་བེད་སྤྱོད་བཏང་བའི་སྐབས་ལ། ནང་པའི་ཐུན་མོང་མ་ཡིན་པའི་རིག་གནས་ངོ་བོ་ལ་ཡ་བསྒྱུར་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་ཚེ་འདི་སྣང་གི་བྱ་བཞག་ཙམ་གྱི་ཆེད་དུ་བཀོལ་སྤྱོད་མ་བྱས་པ་བྱས་ནས། སྐྱེ་བ་གཏན་གྱི་འདུན་མ་སྒྲུབ་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཡན་ལག་མདོ་སྡེ་རྒྱན་དང་། དྲིན་ལན་གསབ་པའི་མདོ་ནས་གསུངས་པ་ནང་བཞིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་པའི་ཡན་ལག་ཅིག་གི་ངོ་བོ་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཏན་ཏན་སློབ་སྦྱོང་གནང་བ་དེ་དོན་དང་ལྡན་པ་ཅིག་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའམ་ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་བྱེད་པའི་ངོ་བོ་ལ་འགྲོ་ཐུབ་པ་ཅིག་ཡོང་གི་རེད་བསམ། དེ་ངས་ཁྱེད་རང་ཚང་མ་ལ་ཡ་རེ་སྐུལ་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚང་མ་ལ་གཅིག་བྱས་ན་ལམ་མ་ཞུགས་པ་ཡིན་གྱི་རེད། ལམ་ཞུགས་ཡིན་པ་ཡིན་ནའི་ལྷུག་པ་མང་ཆེ་བ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་གང་ཟག་གང་ཟག་ཚོད་མི་ཟིན་པ་རེད་དེ། ཡིན་ནའི་ཐུན་མོང་སྣང་ངོ་ལ་བལྟས་པ་ཡིན་ན། ད་ལྷུག་པ་ལམ་ལ་གནས་མཁན་གང་ཟག་དེ། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་སློབ་སྦྱོང་མུ་མཐུད་ནས་འགྲོ་ཡ་ཅིག་རེད་མ་གཏོགས། བསླབ་པ་མཐར་སོན་ཡ་དེ་ད་ལྟ་མགྱོགས་པོ་སླེབས་ཀྱི་ཡོད་མ་རེད། དེ་ཡིན་ཙང་། མིག་རྒྱང་བསྲིང་ཁོང་བསྲང་ལྷོད་གསུངས་པ་ནང་བཞིན། དམིགས་ཡུལ་རིང་པོ་ཅིག་བཞག་ནས་གང་ལྟར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ངས་ཐོས་བསམ་སྒོམ་གསུམ་གྱི་ལམ་ནས་སློབ་སྦྱོང་བྱེད་ཡག་གི་བྱ་བ་དེ་མ་དོར་བར་བྱས་ནས། བྱང་སེམས་ལྷུག་པ་བ་ཅིག་གི་ངོ་བོ་ལ་བསྡད་ཀྱི་ཡིན་བསམ་པ་ཅིག་སེམས་བསྐྱེད་དམ་བཅའ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་གཞན་དག་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།